འཆམ་འཆམ་འགྲོ་ཡ་ཡིན། ཉིན་གུང་རྒྱབ་རྒྱབ་སེམས་སྲིད་ལ་རེད། ད་ང་ཚོ་སྐྱུར་མོ་དེ་ལ་ཡང་ཟིག་ཟིག་མ་རྒན་དེ་ལ་འཆམ་འཆམ་འགྲོ་ཡ་ཡིན། དེ་ནི་པ་ས་ང་ཡང་གཉིད་ཁུག་འགྲོ་བྱེད་དེ་ཤི། ག་འགྲོ་རེད་ཡིན་གྱི་ལ། ང་ཚོ་རི་སྒང་ནས་འགྲོ་ཡ་རེད། རེད་ང་གུ་སེན་སི་ལས་དེ་འགྲོ་རེད། རི་ཞི་ར་ཞི་ཤུ་ཤུ་མ་རེད། ང་ཚོ་དེ་ལས་སོ། ནས་བ་འགྲོ་ཆུ་རེད། དེ་ས་ཆ་དེ་མིང་ལ་གུ་སེན་སེ་ཟ་གུ་སེན་སེ། དེ་ནས་ཡར་འགྲོ་གི་འདུག་དཔེ་སྐྱོ་རེད། ད་སྐྱུར་པོ་ཅིག་ལོ་གཅིག་ཟེར་རེད་ཁ་ཚོ་རེད། ལོ་གཅིག་ཟེར་ལ་དེ་ལས་ཤི་ནས་ད་ཐེངས་མ་གཅིག་གོམ་པ་རྒྱག་བྱས་ཨ་ནི་མཚོ་ཅིག་ཡོད་རེད། དཔེ་སྐྱིད་པོ་ཡོད་རེད། དབྱར་ཁ་དེ་ཚོ་ཨ་ནི་རྒྱུ་མ་འདྲ་ས་བྱས་ཨ་ནི་དཔེ་གུ་ཡངས་པོ་བྱས་ནས་སྐྱིད་པོ་ཡོད་རེད། གཞུང་མ་རྣམ་པ་ཚོ་ཕེབས་རོགས་གནང་། དེ་ལ་གུབ་སེན་ཙེ་ལ་ང་ཚོ་དེ་གཡས་གཡོན་དེ་ལ་སྐར་མ་10་སྤྲོ་འདུག་དེ་ས་དེ་མོ་ཊ་དེའི་སྒང་ལ་བཞག་ཨ་ནི་ང་རང་ཚོ་གོམ་པ་བརྒྱབ་ནས་འགྲོ་ཤེས་རེད། མོ་ཊ་དེ་བཞག་ན་འགྲིག་གི་རེད། མོ་ཊ་དེ་བཞག་འོང་འདུག་ཨ་ཕ་ཨ་འདི་འགྲོ་ཤེས་རེད་ཤག་གཡས་གཡོན་འདི་ཚོ་དཔེ་སྐྱིད་པོ་རེད་ཤག་ཨོ་དེ་ནི་མ་ཨ་འདི་ལྟ་དུས་ཨ་དེ་འདྲའི་འགྲོ་ཞིག་ཆགས་ཏེ། ཨ་རེ་ན་ལ་ད། གཡས་གཡོན་འདི་འདུག་ཐག་ཉེ་བོ་རེད་ཤག་ཕོ་གསར་ག་དུས་ནས་གཉིད་ཁུག་བསྡད་ད། ལེགས་སོ་པ་སངས། ས་ཆ་དཔེ་སྐྱིད་པོ་དེ་ལེགས་སོ་དེ། ད་དེ་དངོས་གནས་ས་ཆ་དཔེ་སྐྱིད་པོ་རེད་ད། ཨོ་ད་དངོས་གནས་ཁོ་ན་ཡུལ་ལྗོངས་འདི་འདྲ་ཅིག་ཡོད་རེད་ད། ད་རུང་དབྱར་ཁ་འདི་ལས་སྐྱིད་པོ་རེད། ད་འདི་དབྱར་ཁ་མེད་ན་ཡང་འདྲ་བ་རེད། དེ་ད་ཕོ་གསར་གཉིད་ཤོར་ར་སྙིང་རྗེ། ད་གཉིད་དྭངས་ཚར་སོང་། ཁོ་རང་གཉིས་ཅ་ལག་ཚང་མ་ཁྱེར་ཤི་ད་དེ་ན། ད་ལེགས་སོ་ད་ལེགས་སོ། ད་གོམ་པ་བརྒྱབ་ནས་ང་ཚོ་དེ་མར་འགྲོ་ཤག་ཡིན། དེ་གང་ལ་བྲིས་ཡོད་རེད་པས། དེ་གི་ས་ཆ་དེ་གི་ཟངས་ཡིན་ན་འདྲ་དེ་རེད་ཤག་ད་གུབ་སེན་སེ་ལ། ཨོ་ད་དེ་མི་ད་ད་ནམ་སི་པེ་ཅི་བ་ལ། ཨོ་ཨ་མ་ལགས་ད་པ་སངས་དེ་ལི་ད་པཱ་ལགས་ལི་འདུག་བ། ང་ཚོ་ག་བ་ནས་འགྲོ་བ་རེད། གུབ་སེན་སེ་མཚོ་ལ་སྐོར་རྒྱག་ག་འགྲོ་གི་ད་དེ་རིང་ཤོག་ཤོག་ཨ་ནི། འོ་དེ། འདི་ནས་ཕར་འགྲོ་དགོས་ར། འོ་ད་ས་ཆ་འདི་སླེབས་ར། འདི་ནས་མཚོ་ཡང་འདི་དེ་བྱུང་ར། ད་ནི་ཕར་འགྲོ་དེ་ཟམ་པ་དེ་ཕར་འགྲོ་ན་འགྲིག་ཨ་ནི་སྐོར་ར་འདི་ནས་ཕར་ཨ་འདི་འགྲོ། འོ་འདི་ནས་ཕར་འགྲོ། འགྲོ་འགྲོ་ལ་ནི་འགྲོ། ཨོ་འདི་རེད། ཕའི་མེ་འཁོར་འགྲོ་ས་འདི་མ་རེད། ཟམ་པ། མཐོ་བོ་དང་མཐོ་བོ་ཡང་ནང་ཀྱང་། མཐོ་བོ་འདུག་ད་འདི་མ། འདི་མ་གཡང་འགྲོ་རེད། ད་མཚོ་དེ་དངོས་གནས་ཁོ་ར་ཨོ་སི་འགྲོ་གི་རེད་འགྲོ་གི་རེད་ད། ནས་མེ་མཚོ་དེ། ཕ་གོམ་པ་བརྒྱབ་ནས། གོམ་པ་བརྒྱབ་ནས་ཨོ་སི་འགྲོ་གི་རེད། གོམ་པ་བརྒྱབ་ཡིན་ན་ཡག་པོ་འདུག་ཨ། དེ་ནི་ལེན་པ། ང་ཚོ་གཡས་གཡོན་དེ་ཚོ་འཁྱམ་ས་ཡག་པོ་ཡོད་རུང་། དེ་ནི་ཡ་གང་ནས་འགྲོ་མ་ར། དེ་ཧ་ཀན་ཆོ་དང་འདི་ཧེ་རེ་སོ། དེ་ནི་མར་འགྲོ་ན་ཧེ་རེ་སོ་ལི་དོ། གང་ནས་འགྲོ་ས་འདུག་ད། ང་ཚོ་ནང་གི་དེ་མར་འགྲོ་གི་ཡོད། གོམ་པ་རྒྱག་ས་དཔེ་ཡག་པོ། ཕེ་ནི་ཡོང་གི་ར། ད་དྲན་པ་སུས་སད་མ། འགྲོ་རེ་སྐལ་བཟང་གི་ར་ཨི་མ་ཞེ་རུ་ཏིས་འཁྲབ་ཆེ་མ་རེད། ཚུར་ལྟ་དང་མ་ཚུར་ལྟ་དང་། བྱིས་པའི་རྡོག་སྒྲ་འཁྲབ། སྐྱོ་དེ། རྒན་ལགས་ཁྲིད་ཟེར་དེ། ཁྲིད་མིན་ད་ཙམ། དེ་ཚོ་པ་ས་ན་སྐྱོ་དེ། ལྗང་གུ། ལྗང་གུ་གཅིག་ཤིང། སེམས་ཅན་རོ་ཡོད་སོང་ས་མི་འདུག་ དེ་ལ་མི་ཚོ་མགྱོགས་ཤ་ལ་ནི་ཞུགས་འགྲོ་འདུག་ར། རྒན་གོག་དེ་ཚོ་དང་དེ་ཚོ་མི་ཞུགས་འགྲོ་འདུག་ངང་པ་དེ་ཚོ་སྐྱིད་པོ་སེམས་འགྲོ་འདུག་དེ་ས་ཆ་འདི་རློན་པ་ཡིན་ན་མིན་ན་འགྲོ་བསམ་ས་ཡིན་དེ་རིང་། ཁོ་ཚོ་ལ་འདི་ག་ས་ཆུ་ལམ་ཡོད་ར་མ་ས། དེ་གཡས་གཡོན་དེ་བསྡད་ན་ད་ཉི་མ་རྟག་པར་བསྡད་འགྲོ་ས། བྱེ་མ་རང་རེད། དེ་ནས་ང་ཚོ་འདི་ནས་བྱེ་མ་ར། རེད། དེ་ནས་མར་གོམ་པ་རྒྱབ་འགྲོ་ལྡིང་པར་དང་། མར་ལྡིང་འགྲོ་འདི་དག་པ་ནང་ལོགས་ལ། ང་ཚོ་ད་ཅི་འདི་ནས་ཡར་ལེན་པ། པཱ་ལགས་གཅིག་གིས་ཉ་སྤུ་གུ་ལ། པཱ་ལགས་ཁོ་རང་ཉ་ཟིན་ཉིན་གྱི་ར་ཉ་པ། སྤུ་གུ་དེ་ཚོ་བསླབ་སྟེ་སྙིང་རྗེ། ཉ་དང་སྙིང་རྗེ་རེད་ཤག་ཉ་ཟིན་ནས་སྒུག་བསྡད་ཤག་བྱ་དེ་ཚོ་སྙིང་རྗེ་ར་རེད། བྱ་དེ་སྙིང་རྗེ་ཞིག་སོབ་ཏོ། ད་དེ་ཅི་ནས་དེ་ལས་དེ་ལས་དེ་ད་བྱས་ཨ་ཚུ་ལས། ཧ་དོ། སྒང་ལ་མེ་འཁོར་འགྲོ། སྒང་ལ་མེ་འཁོར་འགྲོ་གི་འདུག་མེ་འཁོར་འགྲོ་གི་རེད་ད། སྒང་ལ་མེ་འཁོར་འགྲོ་གི་འདུག་ནམ་རྒྱུན་ང་ཚོ་མེ་འཁོར་འགྲོ་དུས་མཐོང་གི་རེད་དེ་ཚོ། རང་བྱུང་ཁམས་ཀྱི་དཔེ་དེ་འཇམ་ཐིང་ངེ་རེད་ཤག་མི་ཚོ་མཚམས་དང་མགྱོགས་ཤ་ལོན་ཉེ་འདུག་དེ་རིང་མི་ཞེ་དྲག་མི་འདུག་ནམ་རྒྱུན་མི་མང་པོ་རེད། དབྱར་ཁ་མི་ཞེ་པོ་རེད། བྱ་དེ་ཚོ་སྐྱིད་ཏོག་ཞུ་བསྡད་ཤག་ང་ཚོ་དེ་འདྲའི་སྐོར་ར་རྒྱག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 ་ད་གཞི་ནས་དེ་བས་ལས་ཀྱི་མཚོ་གི་དེའི་ཟུར་ཟིལ་ཆུ་འདྲའི་ད་མཐའ་སྐོར་ས་འདི་ཕར་འགྲོ་ཤག་ད་དེ་དེ་འདྲའི་སི་ལེ་ཡིན་འོ་ནས་ནས་ཡིན། དེ་ལ་རྒྱུག་ཤར་ལོག་ག་ཡིན་དཔེ་མི་འདུག་ར། ད་ནི་ཕ་མ་སྤུ་གུ་ཡི་གེ་དེ་ཚོ་ཞུ་ཁྲིད་འགྲོ་འདུག་རྒན་གོག་དེ་ཚོ་དེ་ག་མང་པོ་ཞུ་ལི་འདུག་ཁ་ཁུ་སིམ་བྱས་དཔེ་ཡག་པོ་འདུག་བྱ་བྱིའུ་སྐད་རེ་བྱས་འཇམ་ཐིང་ཐིང་བྱས། དབྱར་ཁ་ད་དེ་ལས་སྐྱིད་པོ་ཡོད་ར། ད་ལྟ་འདམ་བག་དེ་འདུག་ད་ལྟ་འགྲོ་དུས་དེ་ལྷམ་གོག་དེ་ཚོ་ལ་ཡང་ལྷམ་གོག་འདམ་བག་གོན་ཡ་དེ་འདྲ་ཆུ་རློན་པ་འདུག་དེ་ནི་མར་འགྲོ་ན་ག་རེད། དེ་ནི་མར་འགྲོ་ན་ཧེ་རི་སོལ་འགྲོ་ས་རེད་ད། ཧེ་རི་སོལ་ཡང་དེ་ནི་མར་འགྲོ་ས་འདུག་གོམ་པ་རྒྱག་ནི། ང་ཚོ་དེ་ནི་ཕར་ཁ་ཐུག་འགྲོ་ས་ཚོ་རེད། ཚོ་དེ། དེ་ནི་མར་གཞན་ཕར་སྐོར་ར་འདི་སུ་ཡག་པ་རང་ཅག་འགྲོ། ད་དེ་དེ་ནི་སྒང་དེ་ནི་ཡང་འགྲོ། མཚོ་དེ་རྒྱ་གྲམ་པ་ཆགས་འདུག་ནས་སུ་ཤ་ཤུགས་པར་རྒྱག་དེ་སྟངས་ཚོ་སོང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 ་ཡོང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 ་ནས་རྗེས་ཀྱི་ལ་ད་དེ་དབྱར་ཁ་དེ་ཡོང་དེ་རྒྱུ་མ་དྲག་ས་བྱས་ཨ་ནི་སྤང་འདི་ག་ལ་ད་ལྟ་རློན་པ་ར་དབྱར་ཁ་འདི་ཚོ་ཨ་ནི་སྤང་འདི་ག་ལ་དཔེ་སྐྱིད་པོ་ཕྱིན་བསྡད་དེ་རེད་དེ། དེ་ནི་ད་འདི་སྐོར་ལས་ར་དེ་ཚོ་ལས་ར་བ་ལ་པ་ལ་གཅིག་ལ་ཡ། ཀ་ཀུ་ཆི་ལ་མེད་ད། ཉོབ་ཡ་ཉོབ་ཡ། མི་ཉོབ་ཏོ་ཉོབ་ཏོ། ཨ་ཡོ་པོར་ཏོ་ཆ་ཚར་ག་རེ་ཉོབ་ཏོ། ད་ལྟ་ལོ་འདི་འདྲ་ཆུང་ཆུང་འདི་འདྲ་པོར་ཏོ་ཁོ་ན། ད་ང་ཚོ་ཆུ་ཚོད་དེ་ཡོད་ར་ཕ་ཆུ་འདི་ནས་འགྲོ་ས། ནམ་རྒྱུན་ང་ཚོ་འདི་ནས་ཕར་འགྲོ་གོ་ར། མཚོའི་འགྲམ་འགྲོ་ཡ་ད་ད་དེ་རིང་དེ་ན་གསར་པ་ཅན་འགྲོ་ས། གསར་པ་འགྲོ་ཕྱིན་སྐྱིད་པོ་ད། བ་ཕྱུགས་གྲོད་པ་ཡི་དྲི་མ་ལུས། ཞིང་ཁ་ར། བ་ཕྱུགས་དྲི་མ་འོ་ན། བུ་མོ་གི་ཨ་མ་དེ་ཨ་མ་གི་གྲོགས་མོ་དེ་འདུག་ས་ལོབ་ཏ་ཤ་དེ་རེད། ཀོག་ཀོག་ཀོག་སྙིང་རྗེ་ལ་ཁང་པ་སྙིང་རྗེ་ལ། སུ་ལོབ་ཏ་རེད་ང་ཚོ་ཤི་ན། སུ་རེད་པཱ་ལགས། སུ་རེད། ཨ་མ་ལགས་ལོབ་ཏ་ག་རེད། ལོབ་ཏ། བྱ་དེ། བྱ་དེ། པ་སངས། ལོབ་ཏ་པིའུ། པཱ་ལགས། པཱ་ལགས་ལོབ་ཏ། སྐལ་བཟང་གིས། ལོབ་ཏ། ཞེས་བ་ལ་སྦྲུལ། ང་ཞེ་ཡི་འདུག་སྦྲུལ་ཞེ་ཤོས་ཡིན་ད་ང་ད། སྦྲུལ་དཔེ་ཞེ་ཡི་འདུག་ངོ་ནས། ང་ཚོ་ད་ཅི་འདི་ནས་ཕ་འོ་དེ་ནས་སླེབས་པ། དཔེ་སྐྱིད་པོ། དབྱར་ཁ་དང་དངོས་གནས་སྐྱིད་པོ་རེད་ད། ཡང་དེ་ན་ག་རེ་བསྡད་འདུག་ཁྱི་ཚང་རེད་ཁྱི་ཚང་། ཁྱི་ཚང་ཨ་མ་ནི། ཁྱི་ཚང་ཅི་ཅི་ཞིག་ཁྱི་ཡོད་མ་དེ་པ་ལ་ཁྱི་དེ་པར་དེ་བྱ་ཏོ་ཐོན་སེ། ཡིན་ཅེ། ཁྱི་དེ་འདྲ་ཞིག་ཁོ་རང་ད་ལྟ་ཊ་རག་ལ་ཁྱི་དེ་འགྲོ་སོང་། ཨ་ད་འཆམ་འཆམ་ཁྲིད་འགྲོ་སོང་། མོ་ཊ་ནང་ཁྲིད་འགྲོ་སོང་ཅི་དངོས་གནས་རེད་ཤག་ཁོ་བསྡད་ས་འདི་རེད་ད་སྙིང་རྗེ་མི་ཚང་ཁྱི་ཚང་། ད་ག་རེ་འདི། མི་ཚང་ཁྱི་ཚང་བ་ཚང་། ད་འདི་རེད་ཤག་འདི་རི་བོང་། དེ་བསྟན་འཛིན་རི་བོང་དེ་ས་ཧ་སེན་དེ་ས། ཧ་སེན། རི་བོང་དཀར་པོ་ཆེ་ར་སྐྱབས་གྲ་འགྲོ་འདུག་སྙིང་རྗེ། སྐྱིད་པོ་ཡོད་ད་འོ་ན་ཁོང་ཚོ། གོམ་པ་རྒྱབ་རྒྱབ་རྒྱབ། ཨའོ། ཨ་མ་བྱ་དེ་སྟོབས་ཆེ་ལ་དེ་པཱ་ལགས་དེ་ཡིན་ས་རེད། པཱ་ལགས་བྱས་ཨ་མ་ལགས་བྱས་སྤུ་གུ། ཀ་ཀ་ཀ། ཨ་མ་ལགས་ཀྱི་གྲོགས་མོ། བྱ་དེ་སྟོབས་ཆེ་ལ་པཱ་ལགས། པཱ་ལགས་དེ་ད་སྟོབས་ཆེ་ལ་རྫིག་པོ་ཞེ་པོ་རེད་དེ། བྱ་དེ་སྟོབས་ཨ། བྱ་ཕོ། སྐལ་བཟང་ཡིན་ལ་བྱ་དེ་ཆེ་དེ་མིང་ལ་བྱ་ཕོ་ལབ་རེད། བྱ་ཕོ། འགྲོ་འགྲོ། Let's go. Okay, we're seeing the chicken. ནས་དེ་མ་གོམ་པ་རྒྱབ། དེ་རྒྱུར། ང་ཚོ་དེ་སེ་གཡས་གཡོན་དེ་ཚོ་རེད། ཕེ་ཕེ་ཨི་ཀྱ་འཐུང་དང་ཨི་ཀྱ། ང་ཚོ་ཉོ་ཆ་རྒྱག་ས་དང་ཁ་ལག་ཟ་ས་ལ་རེད། ཤོ་པིང་མོལ་འགྲོ་རེད་དེ། ཚོང་ཁང་ཚང་མ་ཡོད། ང་ཚོ་དེ། ཨ་ལས་ཁྱི་དེ་སླེབས་སོང་། ཁྱི་དེ་ཚོ་སྐྱོ་ཆུང་ཤག་ད་ཅིན་ད་གང་ཤོད་དེ་ཡོང་ས་དེ་རེད། མེ་འཁོར་དེ་འགྲོ་ས་འདུག་ལྕགས་ལམ། མེ་འཁོར་ལྕགས་ལམ་དེ། སྐྱོ་ཆུང་ས་དེ་རེད། རི་རི་སུ་ཐུམ་རྒྱབ་རེད་བ། ཐུམ་རྒྱབ་ནས་འདི་ན་བཞག་འདི་ན་བཞག་དེ་ཨ་ནི་ག་ཅིག་རེད་ཟེར་ན། དགུན་ཁ་ལ་གངས་རྒྱག་རེད་བ། དགུན་ཁ་ལ་གངས་རྒྱག་དེ་རྩྭ་སྐྱེ་མ་རེད་བ། དགུན་ཁ་གངས་རྒྱག་འཁྱག་པ་རྒྱག་ནས་རྩྭ་སྐྱེ་མ་རེད། ཨ་ནི་ཁོ་ཚོ་རྩྭ་དེ་སྐྱེ་ནས་ཨ་ནི་བ་ཕྱུགས་སྤྲད་བ། དེ་བ་ཕྱུགས་ཁ་ལག་རེད་དེ། དེ་བ་ཕྱུགས་ཁ་ལག་ང་ཚོ་མི་ཁ་ལག་ཟ་བ་ར་བ་ཕྱུགས་ཁ་ལག་དེ། ཐུམ་རྒྱབ་རྒྱུ་དེ་ཚང་མ་ཁོ་ཚོ་ཁ་ལག་བ་ཕྱུགས་ཁ་ལག་བ་ཕྱུགས་ཁ་ལག་ཐུམ་ཞེ་པོ་ཡག་པོ་རྒྱབ། དེ་ནས་ང་ཚོ་གི་འཆམ་འཆམ་དེ་དེ་ནས་ནང་ལ་རྫོགས་སོང་། ཆུ་ཚོད་3།